རྩ་བའི་ཤེས་བྱེད་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་བཤད་པའི་སྐབས། གསུམ་པ་ལ་རྩ་བའི་ས་བཅད་ལྔ་ཡོད་པའི་ནང་ལྔ་པ། རང་རྒྱུད་ཀྱི་རྟགས་དང་དམ་བཅའ་མེད་པའི་ཚུལ་བཤད་པའི་སྐབས་སུ། རང་རྒྱུད་པ་དང་དངོས་པོ་སྨྲ་བ་གང་གི་ལུགས་ལ་ཡང་། རང་རྒྱུད་ཀྱི་གཏན་ཚིགས་ཀྱི་དོན་ལ་ཁྱེད་འདོད་པའི་གཞན་གྲགས་ཀྱི་རྟགས་ཀྱི་དོན་ལས་ལྷག་པ་བྱས་མེད་པས་ཟེར་དུས། དབུ་མ་རང་རྒྱུད་པ་གིས་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་གྱི་ཡོད་རེད། དེ་ནས་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་རེད། དེ་ལྟ་བུའི་ནང་པའི་དངོས་པོ་སྨྲ་བ་གསུམ་ཀྱང་དེ་ནས་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་གྱི་ཡོད་རེད། ད་ཁོང་ཚོ་གསུམ་གྱིས་རང་རྒྱུད་ཀྱི་གཏན་ཚིགས་ཀྱི་དོན་དག་ཅིག་བཞག་གི་ཡོད་རེད། དེ་ནས་ཚུལ་གསུམ་ཚང་བའི་རྟགས་འདྲ་བོ་ཅིག་ཁོང་ཚོ་གསུམ་གྱིས་རང་རྒྱུད་ཀྱི་རྟགས་ཀྱི་དོན་དག་བཤད་ཀྱི་ཡོད་རེད། དེ་དང་ཨ་ནི་ཁྱེད་རང་གི་གཞན་གྲགས་རྟགས་ཀྱི་དོན་དག་བཤད་པ་གཉིས་པོ་དེ་གཅིག་པ་གཅིག་རྐྱང་རེད་ཤག་ཟེར་བའི་ལབ་ཡོད། ཨ་ནི་དབུ་མ་རང་རྒྱུད་པ་དང་། ནང་སྡེ་དངོས་པོ་སྨྲ་བ་སེམས་ཙམ་པ་ལ་སོགས་པ་གང་གི་ལུགས་ལ་ཡང་། རང་རྒྱུད་ཀྱི་རྟགས་ཁས་ལེན་པ་ཁས་ལེན་གྱི་ཡོད་རེད། ཁས་ལེན་པའི་སྐབས་སུ་རང་རྒྱུད་ཀྱི་གཏན་ཚིགས་ཀྱི་དོན་དག་ཅིག་ཡོད་རེད། དེའི་དོན་དག་དེ་དང་། ཁྱེད་འདོད་པའི་ཟེར་ཁྱེད་རང་གིས་ཁས་བླངས་པའི་གཞན་གྲགས་ཀྱི་རྟགས་ཀྱི་དོན་དག་གཉིས་པོ་དེ། ལྷག་པར་བྱེད་པ་མེད་ཟེར། དོན་དག་ཁྱད་པར་མི་འདུག་ཁོ་ཚོས་བཤད་རྒྱུ་ལས་ཁྱེད་རང་ཐེ་བ་བཤད་གང་ཡང་མི་འདུག་ཁྱེད་རང་གིས་གང་བཤད་པ་ད་ག་རང་ཁོ་ཚོས་བཤད་དེ་རེད་ཤག་ཟེར་བ་རེད། མདོར་ན་འདིའི་སྙིང་དོན་འདྲ་བོ་དེ། ཁྱེད་རང་གིས་བཤད་རྒྱུའི་རང་རྒྱུད་ཀྱི་ཁྱེད་རང་གིས་བཤད་རྒྱུའི་གཞན་གྲགས་ཀྱི་རྟགས་དེ་དང་། དེ་ནས་རང་རྒྱུད་པ་དང་དངོས་པོ་སྨྲ་བའི་བཤད་རྒྱུའི་རང་རྒྱུད་ཀྱི་རྟགས་གཉིས་པོ་དེ་དོན་དག་གཅིག་པ་བབས་ཀྱི་འདུག་ཟེར་གྱི་རེད། ག་རེ་ཟེར་ན་ཁོ་ཚོའི་རང་རྒྱུད་ཀྱི་རྟགས་ཀྱི་དོན་དག་བཤད་པ་དེ་དང་ཁྱེད་རང་གི་གཞན་གྲགས་ཀྱི་རྟགས་ཀྱི་དོན་དག་བཤད་པ་གཉིས་པོ་དེ་གཅིག་པ་རེད་ཤག་ཐེ་བ་གང་མི་འདུག་ཟེར་གྱི་རེད། དེ་ལབ་པའི་རེད་བ། བྱས་ཙང་ལེགས་ལྡན་འབྱེད་ལ་སོགས་པའི་དབུ་མ་རང་རྒྱུད་པ་དང་། སེམས་ཙམ་པ་ལ་སོགས་པའི་དངོས་པོ་སྨྲ་བ་གང་གི་ལུགས་ལ་ཡང་། རང་རྒྱུད་ཀྱི་རྟགས་ཀྱི་དོན་བཤད་པ་ལ། འཇུག་འགྲེལ་དགོངས་པ་རབ་གསལ་པ་ཁྱེད་འདོད་པའི་གཞན་གྲགས་ཀྱི་རྟགས་ཀྱི་དོན་གཉིས་པོ་གཅིག་པ་རེད་རེད་མ་གཏོགས་ཁོ་ཚོས་བཤད་པ་ལས་འཇུག་འགྲེལ་དགོངས་པ་རབ་གསལ་དུ་རང་རྒྱུད་ཀྱི་རྟགས་ཀྱི་དོན་ལྷག་པ་བྱེད་པ་ལྷག་པོ་མེད་པ་ཐེ་བོ་མེད་པ་ཐེ་བ་མེད་པ་གཅིག་པ་གཅིག་རྐྱང་རེད་འདུག་ཟེར་བ་རེད། ད་དེའི་གྲུབ་དོན་ག་རེ་བབས་དགོས་ཟེར་ན། དེ་ནི་རང་རྒྱུད་ཀྱི་རྟགས་ལ་གཞན་གྲགས་ཀྱི་རྟགས་ལ་རང་རྒྱུད་རྟགས་བྱས་ཟེར། དེ་ནི་ད་གཞན་གྲགས་རྟགས་དེ་རང་རྒྱུད་རྟགས་ལ་བཟོས་བཞག་པ་རེད་ཟེར་བ་རེད། དེ་རེད་བ། གཞན་གྲགས་ཀྱི་རྟགས་ལ་རང་རྒྱུད་ཀྱི་རྟགས་བྱས་ཟེར། དེ་འདྲ་ཡིན་དུས་གཞན་གྲགས་རྟགས་དེ་ཁྱོད་རང་གི་རང་རྒྱུད་རྟགས་ལ་ཁས་བླངས་པ་རེད་ཟེར་བ་རེད། ཁས་བླངས་པ་ཡིན་ཙང་དེ་ནི་དབུ་མ་པའི་ནམ་རྒྱུན་ནས་བཤད་དེ་རང་རྒྱུད་རྟགས་དེ་ཁྱོད་རང་གཞན་གྲགས་རྟགས་ལ་བཤད་སོང་བ་རེད་ཟེར་བ་རེད། བྱས་ཙང་གཞན་གྲགས་རྟགས་དེ་རང་རྒྱུད་ཀྱི་གཏན་ཚིགས་ལ་བཟོས་བཞག་པ་རེད། མདོར་ན་སྙིང་དོན་འདྲ་བོ་དེ་འདིའི་སྐབས་སུ། རང་རྒྱུད་པ་གིས་རང་རྒྱུད་ཀྱི་རྟགས་ཀྱི་དོན་དག་བཤད་རྒྱུ་དེ་དང་། ཁྱེད་རང་གི་གཞན་གྲགས་ཀྱི་རྟགས་ཀྱི་དོན་དག་བཤད་རྒྱུ་གཉིས་པོ་དེ། དེ་ནི་དོན་དག་གཅིག་པ་རེད་ཤག་ཁྱེད་རང་གི་བཤད་རྒྱུ་དེ་ལ་ཐེ་བ་ཡོད་པ། ཁོང་ཚོ་བཤད་རྒྱུ་དེ་ལ་གྲངས་ཀ་ཉུང་བ་ཡོད་པ་ལྟ་བུ་གང་ཡང་མི་འདུག་གཅིག་པ་གཅིག་རྐྱང་རེད་ཤག་ཟེར་བ་རེད། དངོས་པོ་སྨྲ་བ་དེ་ཚོ་གིས་རང་རྒྱུད་ཀྱི་རྟགས་ཅིག་བཤད་ཀྱི་ཡོད་རེད། ཁྱེད་རང་གི་རང་རྒྱུད་ཀྱི་རྟགས་བཤད། ཁྱེད་རང་གི་གཞན་གྲགས་ཀྱི་རྟགས་བཤད་པ་གཉིས་པོ་དེ་གཅིག་པ་རེད་ཤག་ཁོ་ཚོས་བཤད་པ་ལས་ཁྱེད་རང་གི་ལྷག་པ་ཐེ་བ་བཤད་པ་དེ་འདྲ་གང་ཡང་མི་འདུག་བྱས་ཙང་དེ་ཡིན་དུས་ཁྱེད་རང་དང་དེ་ནས་དངོས་པོ་སྨྲ་བ་དེ་ཚོའི་རང་རྒྱུད་འདོད་ཚུལ། ཁྱེད་རང་དང་རང་རྒྱུད་པའི་རང་རྒྱུད་འདོད་ཚུལ་དེ་ཚོ་གཅིག་པ་རེད་འདུག་གཅིག་པ་ཡིན་དུས་དེ་ནས། དབུ་མ་ཐལ་འགྱུར་བའི་སྐབས་སུ་བཤད་པའི་གཞན་གྲགས་ཀྱི་རྟགས་དེ་ལ་ཁྱེད་རང་གིས་དེ་ནི་རང་རྒྱུད་ཀྱི་རྟགས་ཀྱི་གོ་གནས་སྤྲད་བཞག་པ་རེད། གོ་གནས་སྤྲད་བཞག་པ་རེད་ཟེར་བ་རེད། བྱས་ཙང་དེ་ནི་གཞན་གྲགས་ཀྱི་རྟགས་ལ་རང་རྒྱུད་ཀྱི་རྟགས་སུ་བྱས། ད་རང་རྒྱུད་ཀྱི་རྟགས་སུ་དེ་ནོར་སོང་རེད་ཟེར་བ་རེད། དངོས་གནས་བྱས་ན་གཞན་གྲགས་ཀྱི་རྟགས་དང་རང་རྒྱུད་ཀྱི་རྟགས་གཉིས་པོ་དེ་རྦད་ཁ་ཁ་རེད་དེ། ཁྱེད་རང་གིས་གཞན་གྲགས་ཀྱི་རྟགས་དེ་རང་རྒྱུད་ཀྱི་རྟགས་སུ་བཟོས། ཨ་ནི། གཞན་གྲགས་ཀྱི་རྟགས་ཀྱི་དེ་ནི་དོན་དག་དེ་རང་རྒྱུད་ཀྱི་རྟགས་ཀྱི་དོན་དག་ལ་ཕར་སྦྱར། བྱས་ཙང་ཁོ་ཚོས་བཤད་རྒྱུ་རང་རྒྱུད་ཀྱི་རྟགས་ཀྱི་དོན་དག་དེ། ཁྱེད་རང་གིས་ད་ལྟ་དབུ་མ་ཐལ་འགྱུར་སྐབས་ཀྱི་གཞན་གྲགས་ཀྱི་རྟགས་ཕར་སྦྱར་བ་ཡིན་དུས་གཞན་གྲགས་ཀྱི་རྟགས་དེ་རང་རྒྱུད་རྟགས་ལ་བཟོས་བཞག་པ་རེད་ཟེར་བ་རེད། ནོར་འཁྲུལ་གཅིག་བྱས་རེད། དེའི་སྟེང་དུ་དེ་ནི་རང་རྒྱུད་ཀྱི་གཏན་ཚིགས་ལ་རང་གི་མཚན་ཉིད་གྲུབ་པའི་ཆོས་བསྒྲུབ་བྱར་འདོད་པ་ཟེར་དུས། ད་རང་རྒྱུད་ཀྱི་གཏན་ཚིགས་ཁས་བླངས་ན་རང་རྒྱུད་ཀྱི་གཏན་ཚིགས་དེ་གི་དེ་ནི་རང་གི་མཚན་ཉིད་གྲུབ་པའི་ཆོས་བསྒྲུབ་བྱར་བྱེད་པ། རང་རྒྱུད་ཀྱི་རྟགས་ཁས་བླངས་ན་ དེ་འདྲའི་རང་རྒྱུད་ཀྱི་རྟགས་ཀྱི་བསྒྲུབ་བྱ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་གི་ངོ་བོས་གྲུབ་པ་དེ་བསྒྲུབ་བྱར་བྱས་པ་རེད་ཟེར་བ་རེད། བྱས་ཙང་རང་རྒྱུད་ཀྱི་གཏན་ཚིགས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་བསྒྲུབ་བྱར་བྱས་པ་རེད། གཉིས་ནོར་སོང་རེད་ཟེར་བ་རེད། སྤྱིར་བཏང་ནས་དངོས་གནས་བྱས་ན་རང་རྒྱུད་ཀྱི་རྟགས་དང་གཞན་གྲགས་ཁག་ཁག་ཡིན་ན་ཡང་། གཞན་གྲགས་ཀྱི་རྟགས་ཀྱི་དོན་དག་དེ། དངོས་པོ་སྨྲ་བ་དང་རང་རྒྱུད་ཀྱིས་བཤད་པ་ནང་བཞིན་བཤད་པ་ཡིན་དུས་དེ་གཞན་གྲགས་ཀྱི་རྟགས་དེ་རང་རྒྱུད་དུ་བཟོས་པའི་ཉེས་པ་གཅིག། དེའི་སྟེང་དུ་རང་རྒྱུད་ཡིན་ན་བསྒྲུབ་བྱ་རང་གི་མཚན་ཉིད་ཀྱིས་གྲུབ་དགོས་པའི་ཁྱབ་པ་བཤད་པ་ཡིན་དུས་ནོར་འཁྲུལ་གཉིས་བྱས་པ་རེད་ཟེར་བ་རེད། ད་དེ་འདྲའི་གི་དེ་ནས་ནོར་འཁྲུལ་གཉིས་ཡོད་པའི་རང་རྒྱུད་ཀྱི་རྟགས་ཟེར་ན་ཡང་རེད། དེ་འདྲའི་གི་ནོར་འཁྲུལ་གཉིས་ཡོད་པའི་གཞན་གྲགས་ཀྱི་རྟགས་ཟེར་ན་ཡང་རེད། དེ་འདྲ་དེ་ཐལ་རང་གཉིས་ཀྱི་གཞུང་འགྲེལ་གང་ནས་ཀྱང་བཤད་པ་མེད་པས་སམ། འདི་ཐལ་འགྱུར་བའི་གཞུང་ནས་ཡང་བཤད་ཡོད་མ་རེད། རང་རྒྱུད་པའི་གཞུང་ནས་བཤད་ཡོད་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། རང་རྒྱུད་པའི་གཞུང་ནས་རང་རྒྱུད་བཤད་ཡོད་རེད་དེ། བསྒྲུབ་བྱ་རང་གི་མཚན་ཉིད་གྲུབ་པ་ཅིག་སྒྲུབ་དགོས་པའི་བཤད་ཡོད་མ་རེད། དེ་ནས་ཐལ་འགྱུར་བའི་གཞུང་ནས་རང་རྒྱུད་ཀྱི་རྟགས་དང་གཞན་གྲགས་ཀྱི་རྟགས་བཤད་ཀྱི་རེད་དེ། འདི་གཉིས་ཀྱི་དོན་དག་དེ་ཁྱེད་རང་བཤད་པ་ནང་བཞིན་མ་རེད་ཟེར་བ། བྱས་ཙང་ཐལ་རང་གཉིས་ཆར་གྱི་གཞུང་འགྲེལ་གང་ནས་ཀྱང་དེ་ལྟ་བུའི་དེ་ནས་གཞན་གྲགས་ལ་རང་རྒྱུད་དུ་བྱས། རང་རྒྱུད་ཀྱི་རྟགས་ཀྱི་བསྒྲུབ་བྱ་ལ་རང་གི་མཚན་ཉིད་གྲུབ་པ་ལྟ་བུ་བཤད་པ་མེད་པས། དེ་འདྲའི་གི་རྣམ་གཞག་དེ་ནི་གདུལ་བྱ་སློབ་མ་མགོ་དེ་ནི་རྨོངས་པའི་མགོ་འཐོམ་ཡའི་ཆེད་དུ་སྦྱར་བ་རེད་ཟེར་ན་བརྩམས་བཞག་པ་ཡིན་ས་རེད། བཟོས་བཞག་པ་རེད་འདུག་ཟེར་བ་རེད། དེས་ན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དངོས་པོ་དག་ལ་སྐྱེ་བ་མེད་པར་སྒྲུབ་པ་ལ་རང་རྒྱུད་ཀྱི་རྟགས་ཁས་བླངས་པ་ཡིན་པས། དེའི་ཚེ་རང་གི་མཚན་ཉིད་གྲུབ་པའི་ཆོས་སྒྲུབ་པ་ཡིན། དེས་ན་ཟེར་དེས་ན་ཟེར་ལབ་ཡོང་དུས་དེ་ཟེར་གྱི་འདུག་བ། ག་སོ་རེད། ཁྱེད་ཀྱིས་གཞན་གྲགས་ཀྱི་རྟགས་ལ་རང་རྒྱུད་དུ་བྱས། རང་རྒྱུད་ཀྱི་རྟགས་ལ་རང་གི་མཚན་ཉིད་ཆོས་བསྒྲུབ་བྱར་བྱས་པ་གཅིག་འདོད་པ་རྒྱུ་མཚན་དེས་ན། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ང་རང་ཚང་མས་ལབ་པ་ནང་བཞིན་མིག་སོགས་ནང་གི་སྐྱེ་མཆེད་ཀྱི་དངོས་པོ་རྣམས་བདག་ལ་སྐྱེ་བ་མེད་པར་སྒྲུབ་པ་ལ། སྒྲུབ་བྱེད་དེ་རང་རྒྱུད་ཀྱི་གཏན་ཚིགས་ཁས་བླངས་ཀྱི་ཡོད་པ་དེ་ང་ཚོ་གཉིས་ཆ་མཐུན་གྱི་ཡོད་རེད་ཟེར་བ་རེད། ད་ཐལ་བ་ག་རེ་ཡོད་རེད་ཟེར་ན། ཁྱོད་རང་གིས་རང་གི་མཚན་ཉིད་ཀྱིས་གྲུབ་པའི་བསྒྲུབ་བྱ་ཁྱེར་ཡོང་བ་རེད། ང་ཚོ་རང་གི་མཚན་ཉིད་གྲུབ་པའི་བསྒྲུབ་བྱ་དེ་ལབ་གི་མ་རེད་ཟེར་བ་རེད། དེ་ཡིན་དུས་ཁྱེད་རང་ལྟར་བྱས་པ་ཡིན་ན་ལེགས་ལྡན་འབྱེད་ཀྱིས་དེ་ནས་མིག་སོགས་ནང་གི་སྐྱེ་མཆེད་རྣམས། མིག་སོགས་ནང་གི་སྐྱེ་མཆེད་དངོས་པོ་རྣམས་བདག་ལ་སྐྱེ་བ་མེད་པར་སྒྲུབ་པ་ལ། རང་རྒྱུད་ཀྱི་གཏན་ཚིགས་ཁས་བླངས་པ་ཡིན་པས། དེའི་སྐབས་སུ་དེ་ནི་དངོས་པོ་བདག་ལ་སྐྱེ་བ་མེད་པར་སྒྲུབ་པ་དེ་དེའི་སྐབས་དཔེར་ན་མིག་སོགས་ནང་གི་སྐྱེ་མཆེད་ཀྱི་དངོས་པོ་དེ་ཚོ་བདག་ལ་སྐྱེ་བ་མེད་པར་སྒྲུབ་པ་དུས་དེའི་ཚེ། ད་བསྒྲུབ་བྱ་ལ་རང་གི་མཚན་ཉིད་གྲུབ་པ་ཡོད་པ་ཡིན་དུས། ད་དེ་ནས་དེའི་སྐབས་སུ་རང་གི་མཚན་ཉིད་གྲུབ་པའི་ཆོས་སྒྲུབ་པ་ཡིན། ག་རེ་ཟེར་ན་ཁོའི་བསྒྲུབ་བྱ་ལ་རང་གི་མཚན་ཉིད་གྲུབ་པ་ཡོད་ཟེར་ཁས་བླངས་པ་ཡིན་དུས། ད་དེ་ནས་དྲི་བ་བཏང་གི་ཡིན་ཟེར་བ་རེད། ཆོས་ཅན། མྱུ་གུ་ལྟ་བུའི་དངོས་པོ་དེ་རང་གི་མཚན་ཉིད་གྲུབ་པ་ཡིན་ནམ་ཟེར་ན། ད་དེའི་སྐབས་སུ་མིག་སོགས་ནང་གི་སྐྱེ་མཆེད་བདག་ལ་སྐྱེ་བ་མེད་པར་སྒྲུབ་པའི་སྐབས་སུ་རང་རྒྱུད་ཀྱི་གཏན་ཚིགས་བེད་སྤྱོད་བྱེད་དགོས་རེད། དེ་འདྲའི་རང་རྒྱུད་ཀྱི་གཏན་ཚིགས་དེ་ལ་རྟགས་ཆོས་དོན་གསུམ་ཡོད་པའི་ནང་ནས། དེ་ནས་ཆོས་ཅན་མྱུ་གུ་ལྟ་བུའི་དངོས་པོ་དེ། ཡང་ན། མྱུ་གུ་བདག་ལ་སྐྱེ་བ་མེད་པར་སྒྲུབ་པའི་འདི་ལ་སྦྱར་ན་མྱུ་གུ་བདག་ལ་སྐྱེ་བ་མེད། དཔེར་ན་མྱུ་གུ་བདག་ལ་སྐྱེ་བ་མེད་པར་སྒྲུབ་པའི་སྐབས་སུ། ལེགས་ལྡན་འབྱེད་ཀྱིས་རང་རྒྱུད་ཀྱི་གཏན་ཚིགས་བེད་སྤྱོད་བྱས་པ་རེད། དེའི་སྐབས་སུ་རང་རྒྱུད་ཀྱི་གཏན་ཚིགས་ལ་རྟགས་ཆོས་དོན་གསུམ་ཡོད་པ་ཡིན་དུས། ཆོས་ཅན་མྱུ་གུ་ལྟ་བུའི་དངོས་པོ་དེ། རང་རྒྱུད་ཀྱི་རྟགས་དེ་གིས་རང་གི་མཚན་ཉིད་ཀྱི། དེ་ནི་རང་གི་མཚན་ཉིད་སྒྲུབ་པ། ཆོས་ཅན་མྱུ་གུ་ལྟ་བུའི་དངོས་པོ་དེ། རྟགས་དེ་གིས་རང་གི་མཚན་ཉིད་སྒྲུབ་པར་སྒྲུབ་པ་ཡིན་ནམ་ཟེར་བ། ད་དེ་ནི་གང་ལྟར་ཆོས་ཅན་མྱུ་གུ་ལྟ་བུ་བདག་ལ་སྐྱེ་བ་མེད་པར་སྒྲུབ་པའི་སྐབས་སུ་ལེགས་ལྡན་འབྱེད་ཀྱི་སྒྲུབ་བྱེད་ལ་རང་རྒྱུད་ཀྱི་རྟགས་བེད་སྤྱོད་བྱས་པ་རེད། དེ་འདྲའི་རང་རྒྱུད་ཀྱི་རྟགས་དེ་རྟགས་ཆོས་དོན་གསུམ་ཚང་མཁན་གྱི་རྟགས་ཅིག་རེད། དེའི་ནང་ནས་ད་ཆོས་ཅན་མྱུ་གུ་ལྟ་བུའི་དངོས་པོ་དེ། དེ་འདྲའི་རང་རྒྱུད་ཀྱི་རྟགས་ཀྱིས་རང་གི་མཚན་ཉིད་སྒྲུབ་པ་ཅིག་ཏུ་སྒྲུབ་པ་རེད་པས་ཟེར་དྲི་བ་དང་པོ། ཡང་ན་དེ་ནས་ཆོས་ཅན་མྱུ་གུ་ལྟ་བུའི་དངོས་པོ་དེ་བདག་ལ་སྐྱེ་བ་མེད་པར་སྒྲུབ་པའི་སྐབས་སུ་ལེགས་ལྡན་འབྱེད་ཀྱིས་རང་རྒྱུད་ཀྱི་གཏན་ཚིགས་བེད་སྤྱོད་བྱས་པ་རེད། དེའི་སྐབས་སུ་རྟགས་དེ་ལ་རྟགས་ཆོས་དོན་གསུམ་ཡོད་པ་ཡིན་དུས། ཆོས་ཟེར་ནའི་རེད། བསྒྲུབ་ཆོས་བདག་ལ་སྐྱེ་བ་མེད་པ་དེ། ཡང་རང་རྒྱུད་ཀྱི་རྟགས་དེ་ཡིས་རང་གི་མཚན་ཉིད་སྒྲུབ་པར་གཅིག་ཏུ་སྒྲུབ་པ་ཡིན་ནམ་ཟེར་དྲི་བ་གཉིས་པ་བཏང་གི་ཡིན་ཟེར་བ་རེད། ཡང་ན་ཆོས་ཅན་མྱུ་གུ་ལྟ་བུའི་དངོས་པོ་དེ་བདག་ལ་སྐྱེ་བ་མེད་པར་སྒྲུབ་པའི་སྐབས་སུ་རང་རྒྱུད་ཀྱི་རྟགས་ལེགས་ལྡན་འབྱེད་ཀྱིས་བེད་སྤྱོད་བྱས་པ་རེད། དེ་འདྲའི་རང་རྒྱུད་ཀྱི་རྟགས་དེ་ལ། དེ་ནས་ཆོས་ཅན་དང་བསྒྲུབ་ཆོས་དང་རྟགས་དང་ཁྱབ་པ་དང་བསྒྲུབ་བྱ་དང་བཅས་པ་ཡོད་པ་ཡིན་དུས། ཨ་ནི་དེ་རེད་བ། དེ་གཉིས་ཀྱི་ཚོགས་པའི་ཚོགས་དོན་ཟེར་ན། ད་ཆོས་དང་ཆོས་ཅན་དེ་གཉིས་ཚུད་པའི་ཚོགས་དོན། ཆོས་ཅན་མྱུ་གུ་ལྟ་བུའི་དངོས་པོ་བདག་ལ་སྐྱེ་བ་མེད་པ། ཟེར་བ་དེ་དེ་ནི་སྒྲུབ་བྱེད་རང་རྒྱུད་ཀྱི་རྟགས་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པ་དེར་གྲུབ་པ་ཡིན་ནམ་ཟེར་བ། དྲི་བ་གསུམ་བཏང་བ་རེད་བ། དྲི་བ་གསུམ་ཀ་ལ་ལན་སྤྲད་ན་འགྲིག་གི་མ་རེད་ཟེར་བ་རེད། དང་པོ་ལྟར་ན་ཟེར། དང་པོ་ལྟར་ན་ཟེར་ན་འདི་རེད་བ། ཆོས་ཅན་མྱུ་གུ་ལྟ་བུའི་དངོས་པོ་དེ། དེ་ནི་རང་རྒྱུད་ཀྱི་རྟགས་དེ་ཡིས་རང་གི་མཚན་ཉིད་ཀྱིས་གྲུབ་པ་གཅིག་ཏུ་གྲུབ་པ་ཡིན་ཟེར་ནས་གྲུབ་པ། འདི་ཡིན་ཟེར་ཁས་བླངས་པ་ཡིན་ན་ཤིན་ཏུ་མི་འཐད་ཟེར། དེ་འགྲིག་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། ད་ལྟ་དེ། ཆོས་ཅན་མྱུ་གུ་ལྟ་བུའི་དངོས་པོ་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་སུ། ཆོས་ཅན་མྱུ་གུ་ཁོ་རང་སྐྱེ་མེད་དུ་སྒྲུབ་པའི་སྐབས་རེད། ག་རེ་ཟེར་ན་ཁོའི་གནས་ཚུལ་ལས་བྱེད་པའི་སྐབས་རེད་དེ། ཁོ་རང་སྐྱེ་མེད། ཆོས་ཅན་མྱུ་གུ་ཁོ་རང་སྐྱེ་མེད་དུ་སྒྲུབ་པའི་སྐབས་ཡིན་དུས། དེ་ནི་རྟགས་དེ་ཡིས་ཆོས་ཅན་མྱུ་གུ་ལྟ་བུ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་གཅིག་ཏུ་སྒྲུབ་ཀྱི་མ་རེད་ཟེར་བ་རེད། ད་དེ་ལ་དང་པོ་ལྟར་ན་ཤིན་ཏུ་མི་འཐད་ཟེར། དང་པོ་རེད་བ། ཆོས་ཅན་མྱུ་གུ་ལྟ་བུའི་དངོས་པོ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པར་གྲུབ་པ་ཡིན་ཟེར་བ་ཡིན་ན། ཤིན་ཏུ་མི་འཐད་དེ་འགྲིག་མི་འདུག་ཟེར་བ་རེད། མྱུ་གུ་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་སུ། མྱུ་གུའི་གནས་ལུགས་ལ་དཔྱད་པའི་སྐབས་རེད། དེ་འདྲ་ཡིན་དུས་གང་ལ་ཆོས་ཅན་མྱུ་གུ་ཁོ་རང་སྐྱེ་མེད་དུ་སྒྲུབ་ཀྱི་རེད་མ་གཏོགས་ཆོས་ཅན་མྱུ་གུ་རང་གི་མཚན་ཉིད་གྲུབ་པ་ཅིག་ཏུ་སྒྲུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་མ་འགྲིག་ཨོ་ད་དེ་རེད། དེ་ནི་གཉིས་པ་དང་གསུམ་པ་ཡང་མི་འཐད་དེ་ཟེར། གཉིས་པ་དེ་རེད་བ་ག་ཟེར། དེ་ནས་བསྒྲུབ་ཆོས་བདག་ལས་སྐྱེ་བ་མེད་པ་དེ་རང་རྒྱུད་ཀྱི་རྟགས་དེ་ཡིས་རང་གི་མཚན་ཉིད་ཀྱིས་གྲུབ་པ་ཅིག་ཏུ་གྲུབ་པ་ཡིན་ཟེར་བ་དང་། གསུམ་པ་དེ་ནི་དེ་གཉིས་ཀྱི་ཚོགས་དོན་རང་གི་མཚན་ཉིད་གྲུབ་པ་ཅིག་ཏུ། རང་རྒྱུད་དེའི་རྟགས་དེ་ཡིས་དེ་ནི་ཆོས་དང་ཆོས་ཅན་དེ་གཉིས་ཀྱི་ཚོགས་དོན། མྱུ་གུ་ལྟ་བུའི་དངོས་པོ་རང་གི་མཚན་ཉིད་དེ་རེད་བ་ག་ཟེར། མྱུ་གུ་ལྟ་བུའི་དངོས་པོ་དེ་རང་གི་མཚན་ཉིད་དེ་རེད་བ་ག་ཟེར་རེད། གཉིས་པ་གསུམ་པ་ཡང་མི་འཐད་དེ་ཟེར་དུས་དེ་རེད་བ། ཆོས་དང་ཆོས་ཅན་དེ་གཉིས་ཀྱི་ཚོགས་དོན། དེ་ནི་མྱུ་གུ་བདག་ལས་སྐྱེ་བ་མེད་པ་དེ་ཡང་རང་རྒྱུད་ཀྱི་རྟགས་དེ་ཡིས་དེ་ནི་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་གི་མཚན་ཉིད་གྲུབ་པ་ཅིག་ཏུ་གྲུབ་པ་ཡིན་ཟེར་བ་དེའང་མི་འཐད་ཟེར་བ་རེད། སྐབས་འདིར་འབྲེལ་མེད་པའི་ཕྱིར་ཟེར་ན། ཆོས་ཅན་མྱུ་གུ་ལྟ་བུའི་དངོས་པོ་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་འདིར། དེ་ནི་ད་དེ་ག་ཟེར་རེད། ཆོས་ཅན་དང་གཅིག་མ་ག་ཟེར་དེ་བསྒྲུབ་ཆོས་དང་གཅིག་ཨ་ནི་དེ་ནི་ཚོགས་དོན་གཉིས་པོ་དེ་རང་རྒྱུད་ཀྱི་རྟགས་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པ་དེར་གྲུབ་པའི་འབྲེལ་བ་གང་ཡོད་མ་རེད། ག་རེ་ཟེར་ན། ད་ལྟ་དེ་བསྒྲུབ་ཆོས་དང་དེ་ནི་བསྒྲུབ་བྱ་དེ་དག་གི་གནས་ཚུལ་ལ་དཔྱོད་པའི་སྐབས་མ་རེད་ཟེར་བ་རེད། མདོར་ན་གཉིས་པ་དང་གསུམ་པ་ཡང་མི་འཐད་ཟེར། གཉིས་པ་མི་འཐད་ཟེར་དུས་འདི་རེད་བ། ད་མྱུ་གུ་ལྟ་བུའི་དངོས་པོ་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་སུ་བསྒྲུབ་ཆོས་བདག་ལས་སྐྱེ་བ་མེད་པ་དེ། དེ་འདྲའི་རང་རྒྱུད་ཀྱི་རྟགས་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པ་གཅིག་ཏུ་གྲུབ་པ་ཡིན་ཟེར་བ་དེ་དང་། ཨ་ནི་གསུམ་པ་ཟེར་དུས་ག་ལ་དེ་ནི་ཆོས་ཅན་མྱུ་གུ་ལྟ་བུའི་དངོས་པོ་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་སུ་ཆོས་དང་ཆོས་ཅན་དེ་གཉིས་ཀྱི་ཚོགས་དོན། དེ་ནི་མྱུ་གུ་ལྟ་བུའི་དངོས་པོ་བདག་ལས་སྐྱེ་བ་མེད་པར་སྒྲུབ་པ། བདག་ལས་སྐྱེ་བ་མེད་པ་དེ། རང་རྒྱུད་ཀྱི་རྟགས་ཀྱིས་རང་གི་མཚན་ཉིད་གྲུབ་པ་གཅིག་ཏུ་གྲུབ་ཟེར་བ་གཉིས་ཀ་མི་འཐད་དེ་ཟེར་བ་རེད། ག་རེ་ཟེར་ན་སྐབས་འདིར་ཟེར་ན་ཆོས་ཅན་མྱུ་གུ་ལྟ་བུའི་དངོས་པོ་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་འདིར། དེ་ནས་བསྒྲུབ་ཆོས་དང་བསྒྲུབ་བྱ་དེ་དག་རང་གི་མཚན་ཉིད་ཀྱིས་གྲུབ་པ་དེར་འབྲེལ་བ་ཡོད་མ་རེད། ག་རེ་ཟེར་ན་དེ་ནས་མྱུ་གུ་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་སུ་དེ་ནས་བསྒྲུབ་ཆོས་སྐྱེ་བ་མེད་པའི་གནས་ཚུལ་དཔྱད་པའི་སྐབས་མ་རེད་ལ། ཚོགས་དོན་དེ་ནི་མྱུ་གུ་བདག་ལས་སྐྱེ་བ་མེད་པ་ཟེར་བ་དེའི་གནས་ཚུལ་ལ་དཔྱད་པའི་སྐབས་མ་རེད་ཟེར་བ་བྱས་ཙང་འབྲེལ་མེད་པ་དེ་མི་འཐད་ཟེར་བ་རེད། འོ་འདི་བར་དུ་ཤེས་སོང་རེད། ད་འདི་ནས་འདི་བར་འདི་ནས་མར་འཇམ་དབྱངས་དགའ་བློས་འདི་གསུང་གི་འདུག་ཨ། ཤོག་ལྡེབ་582ཀྱི་ཡིག་ཕྲེང་10པ་ནས་འགོ་ཡིག་ཕྲེང་10པའི་ཕྱེད་ཀ་ནས་འགོ་བཙུགས་ཀྱི་ཡོད་རེད། 583གྱི་ཕྲེང་གསུམ་པ་བར་དུ་ད་ལྟ་འདི་དང་འབྲེལ་ཡོད་ཀྱི་སྐད་ཆ་ཁ་ཤས་བྱུང་བ་རེད། འབྲེལ་ཡོད་སྐད་ཆ། ད་འབྲེལ་ཡོད་སྐད་ཆ་འདི་རེད། ག་རེ་ཟེར་བ་རེད་ཟེར་ན་འདི། ལྡེབ་སྟངས་དེ་ད་ལྟ་ཞུས་པ་ནང་བཞིན་583གྱི་ཕྲེང་10པ་ནས་10པའི་ཕྱེད་ཀ་ནས་འགོ་བཙུགས་ནས་583གྱི་ཕྲེང་གསུམ་པ་བར་དུ་ད་ལྟ་འདི་དང་འབྲེལ་བའི་སྐད་ཆ་སླེབས་པ་རེད། འཇམ་དབྱངས་དགའ་བློའི་དགག་ལན་ནང་ལ། ད་འདི་འདི་རེད་དོ་འདི། ཡང་ཁྱོད་ཀྱིས་སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་འདོད་པ་དེའི་ཚེ། དེ་ཁོ་ནར་དེའི་རྟེན་ཆོས་ཅན་ཕྱིན་ཅི་ལོག་ཙམ་གྱིས་བདག་གི་ངོ་བོ་རྙེད་པ་ནི་ཉམས་པར་གྱུར་པ་འདིས་རང་ཉིད་ཀྱིས་ཁས་བླངས་པ་ཉིད་དོ་ཞེས་པ་ལ། ཞེས་པ་ལ་སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་བྱེད་པ་དེ་ཆོས་ཅན་མིག་ལ་སོགས་པ་ཉམས་པར་ལེགས་ལྡན་གྱིས་རང་ཉིད་ཀྱིས་དེ་ནི་ཁས་བླངས་ཞེས་པའི་འབྲུ་བསྣན་འདུག་པ་ མ་ཡེངས་པར་ཉོན་ཅིག་ཟེར་བ་རེད། ད་འདི་ག་རེ་ཟེར་བ་རེད་ཟེར་དུས་དེ་ནས་ད་དེ་རེད་བ། ག་སོ་རེད། དེ་རུ་སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་བྱེད་པའི་སྐབས་སུ་ཆོས་ལྡན་མིག་སོགས། དེ་ནས་རིག་ངོ་ལ་མི་སྣང་བ། དེ་ནས་ལེགས་ལྡན་གྱིས་རང་ཉིད་ཀྱིས་ཁས་བླངས་ཟེར་ནས་དེ་ནས་འབྲུ་གནོན་དེ་ཚིག་འགྲེལ་དེ་འདྲ་བརྒྱབ་འདུག་ཟེར་བ་རེད། བྱས་ཙང་དེ་འདྲ་བརྒྱབ་པ་ཡིན་དུས་དེ་ཐལ་འགྱུར་བཏང་གིས་ད་མ་ཡེངས་པར་ཉོན་ཅིག་ཟེར་བ་རེད་བ། ཅེས་རེད། དོན་དག་ལ་ཡང་ཁྱོད་ཀྱིས་འདིར་སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་འདོད་པ་དེའི་ཚེ་དེ་ཁོ་ནར་ཆོས་ཅན་ཕྱིན་ཅི་ལོག་ཙམ་གྱིས་བདག་གི་དངོས་པོ་རྙེད་པ་ནི་ཉམས་པར་གྱུར་པ་འདིས་རང་ཉིད་ཀྱིས། ཉམས་པར་གྱུར་པ་འདིས་རང་ཉིད་ཁས་བླངས་པ་ཉིད་དོ་ཞེས་པ་ལ། ཞེས་པ་ལ་ཟེར་ཞེས་པའི་དོན་དག་དེ་གང་ལྟར་དེ་ནས་སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་བྱེད་པ་དུས་དེའི་ཚེ་ཆོས་ཅན་མིག་སོགས་རྣམས་རིགས་ཤེས་ལ་དེ་ནས་ཉམས་ཤིང་མི་སྣང་བ་ཡིན་ཞེས་སློབ་དཔོན་ལེགས་ལྡན་གྱིས་རང་ཉིད་ཀྱིས་ཁས་བླངས་པ་རེད་ཟེར་བའི་དེ་ནི་སྐབས་ཐོག་དབུ་མ་ཚིག་གསལ་གྱི་གཞུང་དེ་ལ་འབྲུ་མནན་པ་ཟེར་ན་ཚིག་འགྲེལ་དེ་ནས་ཁྱེད་རང་རྒྱབ་ཀྱི་འདུག་ཟེར། དེ་འདྲའི་ཚིག་འགྲེལ་རྒྱབ་མཁན་དེ་ད་མ་ཡེངས་པར་ཉོན་ཅིག་ད་མ་ཡེངས་སེམས་མ་ཡེངས་ནས་ཉོན་ཨ། ངས་རྟགས་གསལ་བཏང་གི་ཡིན་ཟེར་གོ་རེད། རྟགས་གསལ་འདི་རེད། ལེགས་ལྡན་འབྱེད་ཀྱིས་མིག་སོགས་ཆོས་ཅན་དུ་བཟུང་ནས་བདག་སྐྱེ་མེད་པར་སྒྲུབ་པའི་ཚེ། ཆོས་ཅན་མིག་སོགས་རྒོལ་བ་གཉིས་ཀ་ལ་མཐུན་སྣང་དུ་སྒྲུབ་པ་ཁས་མ་བླངས་པར་ཐལ། དེའི་ཚེ་ཆོས་ཅན་མིག་སོགས་ཉམས་ཤིང་མེད་པར་ཁས་བླངས་པའི་ཕྱིར་རྟགས་གསལ་གཉིས་ཀ་དངོས་འགལ། རྟགས་གསལ་གཉིས་ཀ་དངོས་འགལ། གོང་དུ་ཆོས་ཅན་རྒོལ་བ་གཉིས་ཀ་ལ་མཐུན་སྣང་སྒྲུབ་པའི་གཏན་ཚིགས་ལ་རང་རྒྱུད་ཀྱི་གཏན་ཚིགས་བྱས་ནས་དེ་ལེགས་ལྡན་འབྱེད་ཀྱིས་ཁས་བླངས་ཤིང་ཐལ་འགྱུར་ཁས་མ་བླངས་པར་བཤད་མ་ཐག་པ་འདི་ཀ་ཡིན་ལ། ཁྱོད་དང་འདྲ་བའི་བླུན་པོ་རང་བབས་བླ་མ་དམ་པའི་མན་ངག་དང་དྲི་མ་མེད་རིགས་པ་དྲི་མ་མེད་པའི་རིགས་པ་གང་ཡང་མེད་པར་ས་ལ་གསལ་བ་རྣམ་གཉིས་སུ་གྲགས་པའི་འགྲེལ་བ་ལ་འབྲུ་གནོན་གྱ་ཚོམ་དུ་བྱས་པའི་ཉེས་པ་འདི་ལྟ་བུ་ཐོག་ཏུ་འབབ་པར་འགྱུར་རོ་ཟེར། འདི་བར་དུ་བྱུང་བ་རེད། དགག་པ་འདྲ་བོ་དེ། ད་དང་པོ་ཐལ་འགྱུར་གྱིས་བཏང་པ་རེད་བ། དེ་ནས་ག་སོ་རེད། ལེགས་ལྡན་འབྱེད་ཀྱིས་མིག་སོགས་ཆོས་ཅན་དུ་བཟུང་ནས་བདག་སྐྱེ་འགོག་པའི་བདག་སྐྱེ་མེད་པར་སྒྲུབ་པའི་ཚེ། ཆོས་ཅན་མིག་སོགས་རྒོལ་བ་གཉིས་ཀ་ལ་མཐུན་སྣང་དུ་སྒྲུབ་པར་ཁས་བླངས་པར་ཐལ། དེའི་ཚེ་ཆོས་ཅན་མིག་སོགས་ཉམས་ཤིང་ཁས་བླངས་པ་ཙམ་ཉམས་ཤིང་མེད་པར་ཁས་བླངས་པ་ཡིན་པའི་ཕྱིར་རྟགས་གསལ་གཉིས་ཀ་དེ་ནས་དངོས་འགལ་ཟེར་བ་རེད། ད་ང་རང་ཚོ་འདི་ལ་ལན་ག་སྤྲད་དགོས་རེད་ཟེར་ན་འདི་ལན་དེ་ནས་མ་ཁྱབ་ཟེར་ལན་སྤྲད་དགོས་རེད། དེའི་ཚེ་ཆོས་ཅན་མིག་སོགས་ཉམས་ཤིང་མེད་པར་དེ་ནས་ཁས་བླངས་ན། དེ་ནས་ལེགས་ལྡན་འབྱེད་ཀྱིས་མིག་སོགས་ཆོས་ཅན་དུ་བཟུང་ནས་བདག་སྐྱེ་མེད་པར་སྒྲུབ་པའི་ཚེ། ཆོས་ཅན་མིག་སོགས་རྒོལ་བ་གཉིས་ཀ་ལ་མཐུན་སྣང་དུ་དེ་ནས་སྒྲུབ་པར་ཁས་མ་བླངས་པས་མ་ཁྱབ་ཟེར་གྱི་རེད། རྟགས་གསལ་དེ་ལ་མ་ཁྱབ་ཟེར་ལན་སྤྲད་རྒྱུ་ཡིན་ཟེར་བ་རེད། ད་འདི་རེད་ད། དེ་ནས་གོང་ཉིད་དུ་ཆོས་ཅན་རྒོལ་བ་གཉིས་ཀ་ལ་མཐུན་སྣང་སྒྲུབ་པའི་གཏན་ཚིགས་ལ་རང་རྒྱུད་གཏན་ཚིགས་བྱས་ནས་དེ་ལེགས་ལྡན་གྱིས་ཁས་བླངས། ཐལ་འགྱུར་བས་ཁས་མ་བླངས་པར་མ་བླངས་བཤད་མ་ཐག་པ་འདི་ག་ཡིན་ལ་ཟེར། ད་འདི་ག་རེ་ཟེར་ན་སྐབས་དུ་ཁོས་ཞེ་དྲག་མེད་པ་རེད། ཁོང་གསུངས་ན། དེ་ནི་གོང་དུ་ཆོས་ཅན་རྒོལ་བ་གཉིས་ཀ་ལ་མཐུན་སྣང་སྒྲུབ་པའི་གཏན་ཚིགས་ལ་རང་རྒྱུད་ཀྱི་གཏན་ཚིགས་ཀྱི་དོན་བྱས་ནས། དེ་ལེགས་ལྡན་འབྱེད་ཀྱིས་ཁས་བླངས། ཐལ་འགྱུར་བས་ཁས་མ་བླངས་ཟེར་ནས་བཤད་ཀྱི་འདུག་ཟེར་བ་རེད། བཤད་ཀྱི་འདུག་བྱས་ཙང་ཁྱོད་དང་འདྲ་བའི་བླུན་པོ་རང་ཁ་བའི་བླ་མ་དམ་པའི་མན་ངག་དང་དྲི་མ་མེད་པའི་རིགས་པ་གང་ཡང་མེད་པར་ས་ལ་རྣམ་གཉིས་ཟེར་དུས་ད་དེ་རེད་བ། ག་ཚིག་གསལ་དང་། ཨ་ནི། དེ་ནས་འཇུག་པ་རང་འགྲེལ་ལྟ་བུ་བཞག་ན་འགྲིག་གི་རེད། གསལ་བ་རྣམ་གཉིས་སུ་གྲགས་པའི། དེ་ནས་གསལ་བ་རྣམ་གཉིས་སུ་གྲགས་པའི་གཞུང་ལ་འབྲུ་གནོན་གྱ་ཚོམ་དུ་བྱས་པའི་ཉེས་པ་འདི་ལྟ་བུ་ཁྱེད་རང་གི་ཐོག་ཏུ་བབ་པར་འགྱུར་རོ་ཟེར། དེ་ནས་འགྲེལ་བ་བརྒྱབ་པ་རེད། ད་སྙིང་དོན་དེ་འདི་རེད་དེ། འདི་སྙིང་དོན་འདྲ་བོ་དེ་དང་པོ། དེ་ནས་ག་སོར་ཐལ་འགྱུར་གཅིག་བཏང་བ་རེད་བ། ཐལ་འགྱུར་ལ་ང་ཚོས་ཀྱི་དེ་ནས་མ་ཁྱབ་པའི་ལན་སྤྲད་ཚར་བ་རེད། ད་དེ་ནས་ཁོང་གིས་གཟིགས་འདུག་ད་ནི་ཁོང་གིས་གསུངས་ཡོད་འདུག་པ་ན། དེ་ནས་རྒོལ་བ་གཉིས་ཀའི་མཐུན་སྣང་དུ་སྒྲུབ་པའི་གཏན་ཚིགས་ལ་རང་རྒྱུད་ཀྱི་གཏན་ཚིགས་ཀྱི་དོན་དག་བྱས། དེ་ལེགས་ལྡན་གྱིས་ཁས་བླངས། ཐལ་འགྱུར་བས་ཁས་མ་བླངས་བཤད་མ་ཐག་པ་ད་ག་རང་རེད་ཟེར་བ་རེད། མ་གཞི་ཁྱོད་དང་འདྲ་བའི་བླུན་པོ་རང་ཁ་བའི་བླ་མ་དམ་པའི་མན་ངག་ད་ཁྱོད་རང་དང་ཁྱོད་རང་འདྲ་བའི་བླུན་པོ་དེ་ཚོ་སྤྱིར་བླ་མ་དམ་པའི་མན་ངག་མེད་པར། སྒོས་སུ་དྲི་མ་མེད་པའི་རིགས་པ་གང་ཡང་མེད་པར། དེ་ནས་ས་ལ་གསལ་བ་རྣམ་གཉིས་ཟེར་དུས་ད་དེ་རེད་བ། ག་སོ་རེད། དབུ་མ་འཇུག་པ་དང་དེ་ནས་རྩ་ཤེས་འགྲེལ་པ་ལྟ་བུ། ད་དེ་ལ་གསལ་བ་ས་ལ་གསལ་བ་ས་ལ་དེ་ནས་རྣམ་ལ་ཉི། ད་ཉི་ཟླ་རྣམ་གཉིས་ས་ལ་གསལ་བ་རྣམ་གཉིས་ཟེར་གྱི་འདུག་དེ་རེད། དེ་གསལ་བ་ས་ལ་གསལ་བ་རྣམ་གཉིས་དཔེར་ན་ཚིག་གསལ་དང་དེ་ནས་དབུ་མ་འཇུག་པ་རྩ་འགྲེལ་ལྟ་བུ་རེད། གྲགས་པའི་འགྲེལ་པ་ལ། དེ་ནས་ཁྱེད་རང་གིས་འབྲུ་གནོན་ཟེར་ན་ འབྲུ་གནོན་གྱ་ཚོམ་དུ་བྱས་པའི་ཉེས་པ་ཟེར་ན། ཁྱེད་རང་གིས་བསམ་བློ་བཏང་བྱས་དེ་ནི་གང་བྱུང་མང་བྱུང་བྲིས་ཞེས་པའི་འགྲེལ་པ་འདི་ལྟ་བུ། དེ་ནི་ལས་ཀ་སྡུག་ཅག་བྱས་པའི་ཉེས་པ་ཐམས་ཅད་ཁྱེད་རང་གི་ཐོག་ཏུ་བབས་པར་གྱུར་རོ་ཟེར་ལབ་པ་རེད། ད་འདི་གི་ཚིག་དེ་རིང་པོ་དེའི་དོན་དག་ལ་ག་ལབ་ཀྱི་ཡོད་རེད་ཟེར་དུས་ག་ལ། དེ་རེད་པ། དང་པོ་ང་ཚོ་དེ་རེད་པ། ག་སུ་རེད། ལེགས་ལྡན་འབྱེད་ཀྱིས་དེ་ནས་ལེགས་ལྡན་འབྱེད་ཀྱིས་སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་བྱེད་པའི་སྐབས་སུ། ཆོས་ཅན་མིག་སོགས་རིགས་ཤེས་ལ་མི་སྣང་ཟེར་ནས་འགྲེལ་པ་རྒྱག་གི་འདུག་དེ་འདྲ་ཡིན་ན་ད་དུང་ལྷག་མ་ཡོད་པ་ཡིན་དུས་མ་ཡེངས་པར་ཉོན་ཅིག་བཏང་བ་རེད། ད་དེ་ནི་ཐལ་འགྱུར་ཅིག་བཏང་བ་རེད་པ། ལེགས་ལྡན་འབྱེད་ཀྱིས་མིག་སོགས་ཆོས་ཅན་དུ་བཟུང་ནས་བདག་ལ་སྐྱེ་བ་མེད་སྒྲུབ་པའི་ཚེ། ཆོས་ཅན་མིག་སོགས་རྒོལ་བ་གཉིས་ཀར་མཐུན་སྣང་དུ་སྒྲུབ་པར་ཁས་མ་བླངས་པར་ཐལ། དེ་གཉིས་ཀྱི་ཆོས་ཅན་མིག་སོགས་ཉམས་ཤིང་མེད་པར་ཁས་བླངས་པའི་ཕྱིར་རྟགས་གསལ་དངོས་འགལ་ཟེར། འདི་ལ་ང་རང་ཚོ་ད་གིན་ནས་ལན་སྤྲད་ཚར་བ་རེད། དེ་ནས་ག་སུ་ལན་སྤྲད་ཡོང་དུས་ག་ལ་འདི་ལ་མ་ཁྱབ་པའི་ལན་སྤྲད་པ་རེད། ད་དེ་ནས་འདི་བར་མ། གོང་ཉིད་དུ་ཆོས་ཅན་རྒོལ་བ་གཉིས་ཀ་ལ་མཐུན་སྣང་སྒྲུབ་པའི་གཏན་ཚིགས་ལ་རང་རྒྱུད་བྱེད། འདི་སྔོན་ལ་ཆོས་ཅན་རྒོལ་བ་གཉིས་ཀ་ལ་མཐུན་སྣང་སྒྲུབ་ལ་རང་རྒྱུད་གཏན་ཚིགས། དེ་ལེགས་ལྡན་འབྱེད་ཀྱིས་ཁས་ཐལ་འགྱུར་གྱིས་ཁས་མ་བླངས་ཙང་བཤད་མ་ཐག་པ་ཡིན་པས། དེ་ནས་འདི་འདྲའི་བཤད་རྒྱུ་དེ་འདི་འདྲའི་བཤད་དེ་བླ་མ་དམ་པའི་མན་ངག་དང་དྲི་མ་མེད་ལུང་རིགས་དགོས་ཀྱི་རེད། དགོས་ན་དེ་ནས་ད་དེ་འདྲ་ཡོད་པ་ཡིན་ན་དེ་ནས་ས་ལ་གསལ་བ་རྣམ་གཉིས་སུ་གྲགས་པ་ལ་སོགས་པའི་གཞུང་ལ་འགྲེལ་པ་ཆ་ཚང་ར་ཕོག་ཡོང་གི་རེད་ཟེར། དེ་འདྲའི་མེད་པ་བྱས་ཁྱོད་རང་གིས་དེ་ནས་གྱ་ཚོམ་དུ་བྱས་ནས་ཁྱེད་རང་གིས་བསམ་བློ་བཏང་ནས་བྲིས་བཞག་པ་ཡིན་ན། དེ་ནི་གང་བསམ་བློ་བཏང་ནས་གང་བྱུང་མང་བྱུང་བྲིས་བཞག་པའི་སྐྱོན་དེ་ཁྱོད་རང་རང་འཇགས་ཡོད་པས་དེ་ཁྱོད་རང་ཐོག་ཏུ་བབས་ཡོང་གི་རེད་ཟེར་བ་རེད། ད་འདི་ལ་ང་རང་ཚོ་འདི་གི་འཕྲོས་ལྷག་མ་དེ་ཐལ་འགྱུར་དེ་ལ་མ་ཁྱབ་པའི་ལན་སྤྲད་བཞག་པ་རེད། དེ་རེད། དེ་ནི་ད་དེ་ཐལ་འགྱུར་དེ་རེད། ཐལ་འགྱུར་གཙོ་བོ་ཐལ་འགྱུར་དེ་ལ་དེ་ནི་མ་ཁྱབ་པའི་ལན་སྤྲད་པ་རེད། དེ་ད་དེ་རེད། ཆོས་ཅན་དེ་རེད་པ། ག་ཚོད་རེད། རང་རྒྱུད་ཀྱི་རྟགས་བྱས་པ་ལ་ཆོས་ཅན་རྒོལ་བྱེད་པོ་གཉིས་ཀྱི་མཐུན་སྣང་དུ་འགྲོ་དགོས་པ་རེད། དེ་ནས་གཞན་གྲགས་ཀྱི་རྟགས་ལ་ཕྱི་རྒོལ་ཁོ་ན་ལ་མ་གཏོགས་དེ་ནི་སྔ་རྒོལ་ལ་སྒྲུབ་མི་དགོས་པའི་རྣམ་གཞག་ལ་བཤད་པ་དེ་ཚོ་དབུ་མ་ཚིག་གསལ་གྱི་གཞུང་གི་དགོངས་པ་རེད་ཟེར་བ་རེད། ཚིག་གསལ་གྱི་གཞུང་དགོངས་པ་རེད། ལྷག་པར་དུ་དེ་ནས་སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་བྱེད་པའི་སྐབས་སུ་དེ་ནས་མིག་སོགས་རིགས་ཤེས་ལ་མི་སྣང་བ་དེ། དེ་རེད་ཟེར་བར་ག་སུ་རེད། ག་སུ་རེད་དེ། ལེགས་ལྡན་འབྱེད་ཀྱི་ལུགས་ཡིན་པར་ཟླ་བ་གྲགས་པས་གསུངས་པ་རེད་ཟེར་བ་རེད། ད་ཟླ་བ་གྲགས་པ་ལ་ངོ་ལོག་བརྒྱབ་ན་ང་ཚོ་ལ་མ་བརྒྱབ། བརྒྱབ་ན་ངོ་ལོག་ཟླ་བ་གྲགས་པ་རྒྱག་དགོས་རེད། དང་པོ་གསུང་མཁན་ཟླ་བ་གྲགས་པ་རེད་ཟེར་བ་རེད། འོ་འདི་ཤེས་དགོས་རེད་བ། དེ་ཚིག་གསལ་དུ། དེའི་ཕྱིར་ཇི་ལྟར་འདིར་ཆོས་དང་ཆོས་ཅན་གྱི་སྤྱི་ཙམ་པ་ཞིག་འཛིན་པ་དེ་བཞིན་དུ་འདིར་ཡང་ཁྱད་པར་དོར་བའི་ཆོས་ཙམ་གྱིས་འཛིན་པར་འགྱུར་རོ་ཞེ་ན། དེའང་དེ་ལྟར་མ་ཡིན་ཏེ། དེ་ལྟར་འདི་ལྟར་གང་གི་ཚེ་འདིར་སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་འདོད་པ་དེའི་ཚེ་ཁོ་ནར། དེའི་སྟེང་ཆོས་ཅན་ཕྱིན་ཅི་ལོག་ཙམ་གྱིས་བདག་གི་དངོས་པོ་རྙེད་པ་ནི་ཉམས་པར་གྱུར་པ་རང་ཉིད་ཀྱིས་ཁས་བླངས་པ་ཡིན་ནོ་ལ་སོགས་པ་གསུངས་པ་རེད། བྱས་ཙང་འདིའི་སྐབས་སུ་ཁས་བླངས་སྔ་ཕྱི་འགལ་གྱི་ཡོད་ན་ཡང་ལེགས་ལྡན་འབྱེད་ཁོ་རང་གི་སྐྱོན་རེད་དེ་བ་རེད། དེ་འདྲ་ལ་སྐྱོན་འདུག་གསུང་མཁན་དེ་དེ་རེད་དེ་བ་རེད། ཟླ་བ་གྲགས་པ་རེད་དེ་བ་རེད། བྱས་ཙང་དེ་རེད་བ། ཟླ་བ་གྲགས་པ་རེད་ད། ཁས་བླངས་ནང་འགལ་གྱི་སྐྱོན་ཡོད་ན་ཡང་ཟླ་བ་གྲགས་པའི་སྟེང་དུ་བཏང་དགོས་ཀྱི་ཡོད་རེད། བཏང་དགོས་ཀྱི་ཡོད་རེད། བླ་མ་དམ་པའི་མན་ངག་དང་དྲི་མ་མེད་རིགས་པ་མེད་ན་ཡང་ཟླ་བ་གྲགས་པ་ཡིན་དགོས་རེད། ཟླ་བ་གྲགས་པ་ལ་བླ་མ་དམ་པའི་མན་ངག་མེད་པ་དང་དྲི་མ་མེད་རིགས་པ་མེད་པ་དེའང་ཟླ་བ་གྲགས་པ་དེའི་སྟེང་དུ་ཁས་བླངས་དགོས་རེད། འདི་གར་འདི་ཚང་མ་དང་པོ་ལབ་མཁན་དེ་པུ་ར་ཟླ་གྲགས་ཡིན་དུས་ག་ན་འདི་འདྲས་སུས་ལབ་པ་ཡིན་ན་དེ་ནི་ག་སོ་རེད། བླ་མ་དམ་པའི་མན་ངག་མེད་པ་དང་དྲི་མ་མེད་པའི་རིགས་པ་མེད་པར་ཨ་ནི་ས་ལ་གསལ་བ་རྣམ་གཉིས་གྲགས་པའི་འགྲེལ་པ་ལ་འབྲུ་གནོན་གྱ་ཚོམ་དུ་བྱེད་པའི་ཉེས་པ་འདི་ལྟ་བུ་ཐོག་ཏུ་བབ་པར་འགྱུར་རོ་ཟེར་ཏེ། ཨ་ནི་བླ་མ་དམ་པའི་མན་ངག་མེད། དྲི་མ་མེད་ལུང་རིགས་པ་མེད་བཞིན་དུ་གོང་དུ་བཤད་པའི་སྐད་ཆ་དུ་བཤད་པ་ཡིན་དུས། ཨ་ནི་ཟླ་གྲགས་ཀྱི་ད་གཞུང་ས་ལ་གསལ་བ་རྣམ་གཉིས་ལ་སོགས་པ་ལ་ལྟ་གི་ལྟ་གི་བྱས་པ་ཡིན་ན་དེ་ནི་ཉེས་པ་དེ་དག་འགྲོ་གི་རེད་མ་གཏོགས་གཞན་ཉེས་པ་དེ་དག་ཐུབ་ཀྱི་མ་རེད་ཟེར་བ་རེད། འོ་ད་འདི་རེད། མདོར་ན་འདིའི་སྐབས་སུ། ཁྱོད་ཀྱིས་སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་འདོད་པ་དེའི་ཚེ་ཁོ་ནར། རྟེན་ཆོས་ཅན་ཕྱིན་ཅི་ལོག་ཙམ་བདག་གི་དངོས་པོས་རྙེད་པ་ནི་ཉམས་པར་གྱུར་པ་རང་ཉིད་ཀྱིས་ཁས་བླངས་པ་ཉིད་དོ་ཞེས། སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་བྱས་པའི་ཆོས་ཅན་མིག་སོགས་ཉམས་པར་ལེགས་ལྡན་གྱིས་ཁས་བླངས་ཞེས་འབྲུ་གནོན་འདུག་པ་མ་ཡེངས་པར་ཉོན་ཅིག་ཟེར་དུས། དོན་དག་འདི་རེད་དེ་བར་ག་རེ་ཟེར་ན། དེ་ནས་སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་བྱེད་པའི་སྐབས་སུ་ཆོས་ཅན་བློ་ལ་སྣང་གི་མ་རེད་ཟེར་བ་རེད། ཆོས་ཅན་བློ་ལ་སྣང་གི་མ་རེད། དེ་ཡིན་དུས་ག་ལ་དེ་འདྲའི་གི་ད་སྣང་གི་མ་རེད་ཟེར་བ་འབྲུ་གནོན་རྒྱབ་ཞེས་པ་དེ་ཁྱེད་རང་མ་ཡེངས་པར་ཉོན་རོགས་གྱིས་ཟེར་བ་དེ་ད་ལྟ་ཐལ་འགྱུར་དེ་བཏང་བ་རེད། ཐལ་འགྱུར་དེ་ང་ཚོས་དེ་ནས་མ་ཁྱབ་པའི་ལན་སྤྲད་ཟེར་བ་རེད། དེ་ནས་དེའི་སྟེང་དུ་ད་རང་རྒྱུད་ཀྱི་རྟགས་ཟེར་ན་དེ་ནས་ཆོས་ཅན་དང་ཚུལ་ད་རྟགས་ཆོས་དོན་གསུམ་མཐུན་སྣང་དུ་གྲུབ་པ་ཅིག་དགོས་རེད། དེ་འདྲའི་ལེགས་ལྡན་འབྱེད་ལ་ཡོད་མ་རེད་ཞེས་པ་རེད། ད་ཐལ་འགྱུར་བས་དེ་འདྲ་ཐལ་འགྱུར་བས་དེ་ནས་ ད་ལྟ་རང་རྒྱུད་རྟགས་ཁས་མ་བླངས་པར་གོང་དུ་བཤད་མ་ཐག་པ་དེ་རང་རེད་འདུག་བྱས་ཙང་ཁྱོད་དང་འདྲ་བའི་བླུན་པོ་རང་ག་བས་བླ་མ་དམ་པའི་མན་ངག་དང་དྲི་མ་རིགས་པ་གང་ཡིན་པར་གསལ་ལ་གསལ་བ་རྣམ་གཉིས་སུ་གྲགས་པའི་འགྲེལ་པ་འབྲུ་གནོན་གྱ་ཚོམ་དུ་བྱས་པ་ཡིན་ན་ཨ་ནི་ཉེས་པ་ཕོག་འདུག་ཟེར་ཏེ་དེ་ནས་ཟླ་གྲགས་ཀྱི་སྟེང་དུ་འགྲོ་གི་ཡོད་ཟེར་གྱི་རེད། འོ་ད་འདི་རེད། བྱས་ཙང་འདི་ལ་དམིགས་བསལ་གྱི་དགག་པ་འདྲ་བོ་གང་ཡང་མི་འདུག་དམིགས་བསལ་གྱི་དགག་པ་འདི་ནས་གང་ཤེས་པ་དེ་ཚོ་དེ་ནས་གང་ཤེས་པ་དེ་ཚོ་ད་དེ་རེད་གང་སོ་རེད། ཚུར་སྐྱོར་ནས་བྲིས་ཤར་མ་གཏོགས་ད་ལྟའི་ཀུན་མཁྱེན་གསུང་རྒྱུན་དེ་ལ་ཐལ་འགྱུར་འདྲ་བོ་རྩ་ནས་རེད་མི་འདུག་རྩ་ནས་རེད་མི་འདུག་ད་ལྟ་ཐལ་འགྱུར་གཅིག་བཏང་ཡོད་རེད། ཁོ་ནས་མ་ཁྱབ་པ་རེད་དེ་རེད། དེ་མིན་གྱི་གང་ཡང་དེ་ནས་འདོད་པ་སྐྱོར་བ་མ་གཏོགས་ཐལ་འགྱུར་དམིགས་བསལ་གང་ཡང་མི་འདུག་འོ་དེ་རེད་ད་ལྟ། དེས་ན་རང་གི་སྐྱེད་བྱེད། དེས་ན་རང་གི་སྐྱེད་བྱེད་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་སུ་རང་རྒྱུད་ཀྱི་གཏན་ཚིགས་མི་རིགས་པའི་ཤེས་བྱེད་དུ། རང་རྒྱུད་ཀྱི་གཏན་ཚིགས་ཡིན་ན་ཆོས་ཅན་རྒོལ་ཕྱི་རྒོལ་གཉིས་ཀ་ལ་མཐུན་སྣང་གྲུབ་པ་ཅིག་དགོས་པས། དེའི་ཚེ་ཆོས་ཅན་མཐུན་སྣང་དུ་གྲུབ་པ་མེད་པའི་ཕྱིར་རོ། ཞེས་པའི་འདི་ཉིད་རིགས་པའི་གཙོ་བོར་དགོས་པར་སྣང་ངོ་ཟེར་དུས། དེས་ན་ཟེར་དུས་དེ་རེད་བ། མིག་སོགས་ནང་གི་སྐྱེད་བྱེད་བདག་ལས་སྐྱེ་བ་མེད་པར་འདི་རེད་བ། དེས་ན་ད་དེས་ན་ཟེར་འདུག་བ་ན། མིག་སོགས་ནང་གི་སྐྱེད་བྱེད་བདག་ལས་སྐྱེ་བ་མེད་པར་སྒྲུབ་པ་དེ། མིག་སོགས་ནང་གི་སྐྱེད་བྱེད་ཀྱི་གནས་ཚུལ་ལ་དཔྱོད་པའི་སྐབས་ཡིན་པ་དེས་ན། མིག་སོགས་ནང་གི་སྐྱེད་བྱེད་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་སུ་རང་རྒྱུད་ཀྱི་གཏན་ཚིགས་རྩ་བ་ནས་བཀོད་མི་རིགས། བྱ་མི་རིགས་པའི་ཤེས་བྱེད་དང་སྒྲུབ་བྱེད་དུ་ཨ་ནི་ཟླ་བ་གྲགས་པས་འདི་གསུངས་པ་རེད་ཟེར་བ་རེད། རང་རྒྱུད་ཀྱི་གཏན་ཚིགས་ཡིན་ན་གལ་སྲིད་ད་མིག་སོགས་ནང་གི་སྐྱེད་བྱེད་དེ་ནས་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་སུ་སྒྲུབ་བྱེད་ལ་རང་རྒྱུད་ཀྱི་གཏན་ཚིགས་བཀོད་པ་ཡིན་ན། ཆོས་ཅན་རྒོལ་ཕྱི་རྒོལ་གཉིས་ཀ་ལ་མཐུན་སྣང་དུ་གྲུབ་པ་ཞིག་དགོས་པས་ཟེར་ན། ད་ཆོས་ཅན་མིག་སོགས་ནང་གི་སྐྱེད་བྱེད། རྒོལ་བ་གྲངས་ཅན་པ་དང་ཕྱིར་རྒོལ་དབུ་མ་པ་གཉིས་ཀའི་བློ་ཚད་མའི་མཐུན་སྣང་དུ་གྲུབ་པ་ཅིག་དགོས་པས། ཡིན་ན་ཡང་དེ་འདྲ་ནི་ཡོང་ཐུབ་ཀྱི་ཡོད་མ་རེད་ཟེར། བྱས་ཙང་མིག་སོགས་ནང་གི་སྐྱེད་བྱེད་བདག་ལས་སྐྱེ་བ་མེད་པར་སྒྲུབ་པ་དུས་དེའི་ཚེ། ཆོས་ཅན་མིག་སོགས་དོན་དམ་པ་དང་ཆོས་ཅན་མིག་སོགས་ཀུན་རྫོབ་པ་གཉིས་ཀ་རྒོལ་ཕྱི་རྒོལ་དེ་ནས་མཐུན་སྣང་དུ་གྲུབ་པ་མེད་པའི་ཕྱིར་རོ་ཞེས་པ་འདིས། མིག་སོགས་ནང་གི་སྐྱེད་བྱེད་བདག་ལས་སྐྱེ་བ་མེད་པར་སྒྲུབ་པའི། དེ་ནས་སྒྲུབ་པའི། མིག་སོགས་ནང་གི་སྐྱེད་བྱེད་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་སུ་རང་རྒྱུད་ཀྱི་གཏན་ཚིགས་བྱ་མི་རིགས་པའི། དེ་ནས་སྒྲུབ་བྱེད་ཀྱི་རིགས་པའི་གཙོ་བོ་ལ་ད་ལྟ་ཆོས་ཅན་མཐུན་སྣང་དུ་གྲུབ་པ་མེད་ཟེར་ཏེ་བཀོད་གནང་གི་འདུག་ཟེར་བ་རེད། སློབ་དཔོན་གྱིས་ཟེར་ཏེ་སློབ་དཔོན་གྱིས་ཟེར་ཏེ་འདི་རེད། སློབ་དཔོན་ཟླ་བ་གྲགས་ཚིག་གསལ་ལ་ཟེར་བ་རེད། དེ་འདྲ་ག་བ་ནས་བཤད་འདུག་ཟེར་ན་ཟླ་གྲགས་ཀྱི་ཚིག་གསལ་ལ་བཤད་པ་རེད་ཟེར་བ་རེད། ཚིག་གསལ་འདི་བྱུང་བར་བ། གཞན་ཡང་གལ་ཏེ་ཀུན་རྫོབ་ཏུ་སྐྱེ་བ་དགག་པ་འདོད་ནས། ཁྱད་པར་འདི་འགོད་པར་བྱས་ན་ནི་དེའི་ཚེ་རང་ལ་གཞི་མ་གྲུབ་པའི་ཕྱོགས་ཀྱི་ཉེས་པ་དང་གཞི་མ་གྲུབ་པའི་གཏན་ཚིགས་ཀྱི་སྐྱོན་དུ་གྱུར་ཏེ་རང་གི་དོན་དམ་པར་མིག་ལ་སོགས་པའི་སྐྱེད་བྱེད་རྣམས་ཁས་མ་བླངས་པའི་ཕྱིར་རོ། གལ་ཏེ་ཀུན་རྫོབ་མིག་ལ་སོགས་པ་ཡོད་པའི་ཕྱིར་ཉེས་པ་མེད་དོ་ཞེ་ན། འོ་ན་དོན་དམ་པར་ཞེས་བྱ་བ་འདི་གང་གི་ཁྱད་པར་ཡིན། གལ་ཏེ་མིག་ལ་སོགས་པ་ཀུན་རྫོབ་པ་རྣམས་དོན་དམ་པར་སྐྱེ་བ་འགོག་པའི་ཕྱིར་དོན་དམ་པ་སྨོས་པ་ནི་སྐྱེ་བ་འགོག་པའི་ཁྱད་པར་ཡིན་ནོ་ཞེ་ན། དེ་ལྟར་ན་འོ་ན་མིག་ལ་སོགས་པ་ཀུན་རྫོབ་དོན་དམ་པར་ཡོད་པ་མ་ཡིན་ཏེ། ཞེས་དེ་སྐད་དུ་བརྗོད་རིགས་པར་གྱུར་ན་དེ་སྐད་དུ་ཡང་མ་སྨྲས་སོ། སྨྲས་ན་ཡང་ཕ་རོལ་པོ་དག་གིས་མིག་ལ་སོགས་པ་རྣམས་རྫས་སུ་ཡོད་པ་ཉིད་དུ་ཁས་བླངས་པའི་ཕྱིར་དང་། རྟག་པར་ཡོད་པར་ཡང་ཁས་མ་བླངས་པའི་ཕྱིར་གཞན་ལ་གཞི་མ་གྲུབ་པའི་ཕྱོགས་ཀྱི་སྐྱོན་དུ་གྱུར་པས་འདི་མི་རིགས་སོ་ཞེས་པའི་སྐབས་སུ་སློབ་དཔོན་ཟླ་བ་གྲགས་པས་རང་རྒྱུད་འགོག་པའི་སྐབས་སུ་ཟེར་ན། མིག་སོགས་ནང་གི་སྐྱེད་བྱེད་བདག་ལས་སྐྱེ་བ་མེད་པར་སྒྲུབ་པ་ལ་སྒྲུབ་བྱེད་རང་རྒྱུད་ཀྱི་གཏན་ཚིགས་བཀོད་པ་འགོག་པའི་སྐབས་སུ། དེ་ནས་མིག་སོགས་ནང་གི་སྐྱེད་བྱེད་ཀུན་རྫོབ་པ་ཆོས་ཅན་ལ་བཞག་བཞག་པ་ན་ནི་སྔ་རྒོལ་གྲངས་ཅན་པ་ལ་མ་གྲུབ། མིག་སོགས་དེ་ནས་མིག་སོགས་ནང་གི་སྐྱེད་བྱེད་དེ་ནས་དོན་དམ་པ་ཆོས་ཅན་དུ་བཟུང་བཞག་པ་ཡིན་ན་ནི་ཕྱི་རྒོལ་དབུ་མ་པ་ལ་མ་གྲུབ་ཞེས། དེའི་ཚེ་ཆོས་ཅན་མཐུན་སྣང་གྲུབ་པ་བཀག་ནས་ཟེར་བ་རེད། དང་པོར་བཀག་ད་འདིའི་མཇུག་ལ་ཡང་བསྐྱར་ལེགས་ལྡན་འབྱེད་ཀྱི་འདོད་པ་གཅིག་ཡོད་པ་དེ་བཀག་གི་ཡོད་རེད། ག་འདྲ་བཀག་གི་ཡོད་རེད་ཟེར་ན་ཡང་དབུ་མ་ཚིག་གསལ་ལས། ཅི་སྟེ། ཇི་ལྟར་སྒྲ་མི་རྟག་ཅེས་བྱ་བ་ལ་སོགས་པའི་ཆོས་དང་ཆོས་ཅན་གྱི་སྤྱི་ཉིད་གཟུང་བ་ཡིན་གྱི། ཁྱད་པར་དེ་མ་ཡིན་ཏེ་ཞེས་གསུངས་པ་ལྟར་དུ། ཞེས་གསུངས་པ་ལྟར་དུ་ལེགས་ལྡན་འབྱེད་ཀྱི་ཞལ་ནས། དཔེར་ན་སྒྲ་མི་རྟག་པར་སྒྲུབ་པ་ལ། ཆོས་ཅན་སྒྲ་དེ་རྟག་མི་རྟག་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་སྒྲ་ཙམ་རྩོད་གཞི་ཆོས་ཅན་དུ་འཛིན་ནས་ཨ་ནི་བྱས་པས་སྒྲ་མི་རྟག་པར་སྒྲུབ་པ་བཞིན་དུ། དབུ་མ་ཚིག་གསལ་ལས། དེ་བཞིན་དུ་འདིར་ཡང་ཁྱད་པར་དོར་བའི་ཆོས་ཅན་ཙམ་ཞིག་འཛིན་པར་འགྱུར་རོ་ཞེ་ན་ཞེས་གསུངས་པ་ལྟར་དུ། ད་ལྟ་མིག་སོགས་ནང་གི་སྐྱེ་མཆེད་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་འདིར་ཡང་། དེ་ནས་བདེན་གྲུབ་ཀྱི་མིག་སོགས་དངོས་པོ་སྨྲ་བའི་འདོད་པ་དེ་ཡང་ཆོས་ཅན་ལ་མ་བཞག་རྫུན་པའི་མིག་སོགས་དབུ་མ་པས་བཤད་རྒྱུ་ཆོས་དེ་ཡང་ཆོས་ཅན་ལ་མ་བཞག་བདེན་ཚུལ་གང་གིས་ཁྱད་པར་དུ་མ་བྱས་པའི་མིག་ལ་སོགས་པ་ཙམ་ཆོས་ཅན་དུ་བཟུང་ནས་རང་རྒྱུད་ཀྱི་རྟགས་བཀོད་ནས་ཨ་ནི་ཆོས་ཅན་མིག་སོགས་བདག་ལས་སྐྱེ་བ་མེད་པར་སྒྲུབ་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། དེ་འདྲ་ཅིག་གསུངས་པ་རེད། ད་ཚིག་གསལ་ལ། ད་དེ་གི་ལེགས་ལྡན་ཅིག་གིས་གསུངས་དུས་དཔེར་ན། སྒྲ་མི་རྟག་པར་སྒྲུབ་པའི་སྐབས་སུ་རྟག་མི་རྟག་གང་གིས་ཁྱད་པར་མ་བྱས་པའི་སྒྲ་ཙམ་ཆོས་ཅན་དུ་བཞག་ནས་རང་རྒྱུད་ཀྱི་རྟགས་བཀོད་ནས་བསྒྲུབ་བྱ་སྒྲུབ་ཀྱི་ཡོད་རེད། དཔེ་དེ་བཞིན་དུ་ད་དེ་ནས། མིག་སོགས་ནང་གི་སྐྱེ་མཆེད་དེ་ནི་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་སུ་བདེན་གྲུབ་ཀྱི་མིག་སོགས་ཆོས་ཅན་ལ་ཡང་མ་བཞག་བདེན་མེད་ཀྱི་མིག་སོགས་ཆོས་ཅན་ལ་མ་བཞག་བདེན་ཚུལ་གང་གིས་ཁྱད་པར་མ་བྱས་པ་སྤྱིར་མིག་སོགས་ཙམ་ཆོས་ཅན་དུ་བཟུང་ནས་རང་རྒྱུད་ཀྱི་རྟགས་བཀོད་བྱས་པ་ཡིན་ན་དེ་ནི་སྒྲུབ་ཆོས་རྟག་རྟག་པར་སྒྲུབ་ཐུབ་པ་ཡིན་ཞེས། ཟླ་བ་གྲགས་ལེགས་ལྡན་གྱིས་གསུངས་བྱུང་ན། ལེགས་ལྡན་གྱིས་གསུངས་པ་དེའི་ལན་དུ་ཨ་ནི་ཡང་དབུ་མ་ཚིག་གསལ་ལས་འདི་བྱུང་བ་རེད། དབུ་མ་ཚིག་གསལ་གྱི་སྐབས་སུ། དེ་ནི་དེ་ལྟར་ཡང་མ་ཡིན་ཏེ། འདི་ལྟར་གང་གི་ཚེ་སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་བཟུང་བ་དེའི་ཚེ་ཁོ་ནར་ཞེས་བྱ་བ་ལ་སོགས་པ་གསུངས་པ་ལྟར་དུ། དེ་ནི་སྐྱེ་བ་བཀག་པ་སྟེ་སྐྱེ་མེད་བསྒྲུབ་བྱའི་ཆོས་སུ་བྱེད་པ་དུས་དེའི་ཚེ། སྐྱེ་མེད་དེའི་རྟེན། རྩོད་གཞི་ཤེས་འདོད་ཆོས་ཅན་མིག་ལ་སོགས་པ་ཉམས་པར་ཏེ་མི་རྙེད་པར་ལེགས་ལྡན་གྱིས་རང་ཉིད་ཀྱིས་ཨ་ནི་ཁས་བླངས་པ་དང་འགལ་བ་རེད་ཟེར་བའི་རིགས་པ་གཅིག་བྱས། ཨ་ནི་མིག་སོགས་ནང་གི་སྐྱེ་མཆེད་ཀྱི་བློ་ནི་ཟེར། མིག་སོགས་སྐྱེ་མེད་དུ་རྟོགས་པའི་བློ་ནི་ཟེར་དུས་དཔེར་ན་མིག་སོགས་ནང་གི་སྐྱེ་མཆེད་སྐྱེ་མེད་བདེན་མེད་དུ་རྟོགས་པའི་བློ་ནི། ཕྱིན་ཅི་མ་ལོག་པའི་བློ་ཡིན་པས་སམ། ཕྱིན་ཅི་མ་ལོག་པའི་བློ་སམ། ཕྱིན་ཅི་མ་ལོག་པའི་བློ་དེ་དོན་དམ་རྟོགས་པའི་བློ་ཡིན་པས། དེ་ལྟ་བུའི་དེ་ནི་སྐྱེ་མེད་རྟོགས་པའི་བློ། དོན་དམ་རྟོགས་པའི་བློ། དེའི་ངོར་ཏེ་དེའི་ཡུལ་དུ་མིག་ལ་སོགས་པ་ཉམས། མིག་ལ་སོགས་པ་དེ་ནི་ཉམས་ཟེར་ན་མིག་ལ་སོགས་པ་མི་སྣང་ཞེས་པའི་དོན་དག་བསྟན་གྱི་ཡོད་རེད་ཟེར་བ། རྒྱུ་མཚན་ག་རེ་ཟེར་ན། མིག་ལ་སོགས་པ་ནི་ཕྱིན་ཅི་ལོག་གི་སྟེ་ཀུན་རྫོབ་འཇལ་བའི་བློའི་རྙེད་དོན་ཏེ་ཡུལ་རེད་དེ་བ་རེད། བྱས་ཙང་དོན་དམ་འཇལ་བའི་བློའི་ཡུལ་ལ་ཨ་ནི་མིག་ལ་སོགས་པ་ཀུན་རྫོབ་པ་དེ་ཚོ་ཡོད་མ་རེད་ཞེས་པ་དེ་རིགས་པ་རེད་དེ། ཨ་ནི་རིགས་པ་གཉིས་གསུངས་པ་རེད་ཟེར་བ་རེད། དེ་ལྟར་ཡང་དེ་ལྟ་བུའི་རིགས་པ་གཉིས་པོ་གསུངས་ཚུལ་ཀྱང་དེ་ནི་དབུ་མ་ཚིག་གསལ་ལ་གསུངས་པ་རེད་ཟེར་བ་རེད། འདིར་སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་འདོད་པ་དེའི་ཚེ་འདིར་ཟེར་ན་ད། དཔེར་ན། མིག་སོགས་ནང་གི་སྐྱེ་མཆེད་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་འདིར། སྐྱེ་བ་བཀག་པ་ཟེར་ན་སྐྱེ་བ་མེད་དེ་ཟེར་བའི་སྐྱེ་བ་མེད་པ་བསྒྲུབ་བྱའི་ཆོས་སུ་འདོད་པ་དེའི་ཚེ་ཁོ་ནར། སྒྲུབ་ཆོས་སྐྱེ་མེད་དེའི་རྟེན་རྩོད་གཞི་ཤེས་འདོད་ཆོས་ཅན། ཕྱིན་ཅི་ལོག་ཙམ་གྱི་བདག་གི་དངོས་པོ་རྙེད་པ་སྟེ། དེ་ནས་ཆོས་ཅན་མིག་སོགས་ཀུན་རྫོབ་བདེན་པ་དེ་ཉམས་པར་གྱུར་པ་སྟེ། རིགས་ཤེས་ཚད་མའི་ངོར་མི་རྙེད་མི་སྣང་བ་ཡིན་ཞེས་སློབ་དཔོན་ལེགས་ལྡན་འབྱེད་འདིས་རང་ཉིད་ཀྱིས་ཁས་བླངས་པ་རེད། ཁས་བླངས་པ་དང་དེ་རིགས་པ་དང་པོའི་ཨ་ནི་ཁུངས་འདྲ་བོ་དེ་བསྟན་པ་རེད། ད་རིགས་པ་གཉིས་པ། གང་གི་ཕྱིར་དེ་ལྟར་ཕྱིན་ཅི་ལོག་དང་མ་ལོག་པ་ཐ་དད་པའི་ཕྱིར་ཟེར་མཚམས་གཅིག་རེད། གང་གི་ཕྱིར་དེ་ལྟར་ཕྱིན་ཅི་ལོག་པ་དང་ཕྱིན་ཅི་མ་ལོག་པ་ཐ་དད་པ་སྟེ། ཨ་ནི་ཀུན་རྫོབ་བདེན་པ་ནི་ཕྱིན་ཅི་ལོག་གི་བློའི་ཡུལ། དོན་དམ་བདེན་པའི་ཕྱིན་ཅི་མ་ལོག་པའི་བློའི་ཡུལ་ཡིན་ཙང་། ཨ་ནི་ཀུན་རྫོབ་འཇལ་བའི་བློ་དང་དོན་དམ་འཇལ་བའི་བློ་གཉིས་ཐ་དད་རེད་ཟེར་བ་འདི་བར་དུ། དེ་ནི་དེའི་ཕྱིར་མིག་ལ་སོགས་པའི་གནས་སྐབས་ན་སྟེ། རྒྱུ་མཚན་དེའི་ཕྱིར་ན་མིག་ལ་སོགས་པའི་སྐྱེ་བ་བཀག་པའི་བློ་ནི་དོན་དམ་འཇལ་བའི་བློ་རེད། བློ་ཡིན་ཙང་ཨ་ནི་དོན་དམ་འཇལ་བའི་བློ་དེའི་ཡུལ་ན་ཕྱིན་ཅི་ལོག་ཡོད་པ་མིན་པའི་ཕྱིར་ཏེ། ཨ་ནི་ཀུན་རྫོབ་བདེན་པ་ཁོ་རང་མ་གྲུབ་སོ། མ་གྲུབ་པའི་ཕྱིར་ན། གང་ཞིག་གི་ཆོས་ཅན་དུ་གྱུར་པའི་མིག་སོགས་ཀུན་རྫོབ་པ་ག་ལ་ཡོད་དེ། ད་དོན་དག་ཅིག་ག་ལ་ཡོད་དེ། དེ་ནི་ཆོས་ཅན་མིག་སོགས་ཁོ་རང་ཡང་དེ་ནི་ནམ་ཡང་ཡོང་མི། དེའི་ཡུལ་དུ་ཆོས་ཅན་མིག་སོགས་ཁོ་རང་ཡང་དེའི་ཡུལ་དུ་ནམ་ཡང་ཡོང་མི་སྲིད་པ་རེད་ཟེར་བ་རེད། དེའི་ཕྱིར་གཞི་མ་གྲུབ་པའི་ཕྱོགས་ཀྱི་སྐྱོན་དང་སྟེ། ནང་གི་སྐྱེ་མཆེད་ཙམ་དབུ་མའི་ལྟ་བ་ཁས་བླངས་པ་ན། དེ་ནི་དབུ་མ་པ་རང་ལ་མ་གྲུབ། མ་གྲུབ་པ་དེའི་ཕྱིར་ན་གཞི་མ་གྲུབ་པའི་གཏན་ཚིགས་ཀྱི་སྐྱོན་ཏེ། དེ་ནི་གང་ཞིག་ཐུན་མོང་དུ་ཚད་མས་མ་གྲུབ་པའི་ གཏན་ཚིགས་ཀྱི་སྐྱོན་ལྡོག་པ་མེད་པ་ལྡོག་པ་མེད་པ་ལྡོག་པ་མེད་པ་ཡིན་དུས་དེ་ནི་སྒྲ་མི་རྟག་པར་སྒྲུབ་པ་ལ་རྟག་མི་རྟག་པའི་ཁྱད་པར་གང་ཡང་མ་གསུངས་པའི་སྒྲ་ཙམ་བཟུང་བ་ལྟར་དུ། སྐབས་འདིར་ཡང་བདེན་རྫུན་གང་གིས་ཡང་ཁྱད་པར་དུ་མ་བྱས་པའི་མིག་སོགས་ཙམ་ཆོས་ཅན་དུ་འཛིན་པས་རང་རྒྱུད་རུང་ངོ་ཞེས་པ་འདི་ལ། ཞེས་པ་འདི་དེ་ནས་སྐབས་དང་འབྲེལ་བའི་ལན་ཡང་དག་རྩ་ནས་མ་ཡིན་ནོ་ཟེར་བ་རེད། འོ་འདི་འདི་རེད་ད། ད་འདི་དང་འབྲེལ་བའི་སྐབས་སུ་འདི་ལ་དམིགས་བསལ་གྱི་དེ་ནི་གོ་ལན་འདྲ་བོ་ག་ཚོད་གོ་ལན་འདྲ་བོ་མེད་པ་ཡིན་ཟེར། ལགས་སོ། དེ་ནི་ཆོས་གཞི་དེ་ཕྱེད་ཀ་ལ་རྫོགས་ཡིན།